བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་ལུགས་མཐུན་བགྲེས་ཡོལ་དུ་ཕེབས་མཁན་ཚོ་དང་ཞབས་ལོ་ཧྲིལ་བོ་20་འཁོར་བ་ཚོ་བཅས་ལ། ཐུགས་རྗེ་ལེགས་འབུལ་མཚོན་པར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཕྱག་འཁྱེར་དང་། བོད་རྗེ་སྲོང་བཙན་སྒམ་པོ་གི་སྐུ་བརྙན་རེ་བོད་མིའི་དབུ་ཁྲིད་གོང་ས་མཆོག་གི་མདུན་ནས་གནང་ལམ་ཡོད་པ་བཞིན། འདི་ལོ་ཡང་བགྲེས་ཡོལ་དུ་ཕེབས་པ་དང་ཞབས་ལོ་ཧྲིལ་བོ་20་འཁོར་བ་དགུ་ལ། སྤྱི་ཟླ་6་པ་གི་ཚེས་པ་14་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་མཇལ་ཁ་སྩལ་བ་དང་ཆབས་ཅིག་བོད་རྗེ་སྲོང་བཙན་གྱི་སྐུ་བརྙན་རེ་ཕྱག་དྲོན་མོ་ནས་གནང་བར་བརྟེན། སྲི་ཞུ་ལས་བྱེད་རྣམ་པ་ཧ་ཅང་དགའ་ཚོར་དང་གཙོ་ཆེར་གཞུང་ཞབས་རྒན་པ་རྣམས་ཀྱི་ལས་ཀ་ཡག་པོ་བྱས་བཞག་པ་ཁག་ལ་མིག་དཔེ་བལྟས་ཏེ། གཞོན་སྐྱེས་ཚོ་གི་རྒན་པའི་ལས་དོན་མཇུག་སྐྱོང་གི་རེ་བ་གནང་གི་ཡོད་པ། གཞུང་ཞབས་ཟུར་པ་མཁས་གྲུབ་ལགས་ནས་འགྲེལ་བརྗོད་གནང་གི་འདུག་ད་གཞོན་སྐྱེས་ཚོས་ང་ཚོ་རྒན་པ་ཚོས་ད་ལམ་ཡག་ཚོ་ཚོ་ལ་གཟིགས་བྱས་རེད་བ། ཤར་བསྐྱོད་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེང་སང་གཞོན་སྐྱེས་ཚོས་ད་རྒན་པ་མིན་ན་གཞོན་པ་ཡོང་གི་མ་རེད་བ། ད་རྒན་པའི་ལས་ཀ་ག་རེ་བྱས་པ་དེ་ཚོ་མཇུག་སྐྱོང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁོ་རང་ཚོ་ཡིན་ན་རྒན་པ་ཚོས་ག་རེ་གནང་ཚེ་ཡག་ག་ཚང་མ་མིག་དཔེ་ལྟ་བྱས། རེ་ཟུང་རེ་ཟུང་མ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ལྟ་དགོས་ཡོད་མ་རེད། ཡིན་ན་ང་ཚོས་ད་ང་ཚོ་འགྲོ་རེད། ང་ཚོའི་རྒན་པ་ཁོ་རང་ཚོས་ཞེ་པོ་བྱས་རྗེས་བཞག་གནང་ཡོད་རེད། དེ་བཞག་གནང་རྗེས་ད་ལྟ་ང་ཚོ་བཙན་བྱོལ་གཞུང་འདི་ཧྲ་ཏག་ཏག་ཡོང་ཡའི་རྒྱུ་མཚན་རུ་འདི་རུ། ད་རྨང་གཞི་དེ་ཡག་པོ་བཏིང་གནང་ཡོད་རེད། གཙོ་བོ་མི་རྐྱང་གཅིག་བཀའ་དྲིན་རེད། འདིའི་འོག་ལ་དབུ་འོག་དཔུང་སྡེ་དེ་ཨ་ནི་གཞུང་ཞབས་ཚོས་གནང་ཡོད་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ནས། བོད་མིའི་སྒྲིག་འཛུགས་ཀྱི་ནང་ལོ་མང་ཕྱག་ལས་གནང་ནས་བགྲེས་ཡོལ་དུ་བགྲེས་ཡོལ་དུ་ཕེབས་མི་ཚོར། ལས་བྱེད་འདེམས་བསྐོ་ལྷན་ཁང་གིས་ཐུགས་རྗེ་ལེགས་འབུལ་དུ་གོང་ས་མཆོག་གི་མདུན་ནས། བོད་རྗེ་སྲོང་བཙན་སྒམ་པོ་གི་སྐུ་བརྙན་རེ་གནང་ལམ་དེ་ལོ་མང་གི་སྔོན་ནས་ཡོད་པ་དང་། ཆེ་བསྟོད་སྐུ་བརྙན་བཞེངས་མཁན་གྱི་ཆ་རྐྱེན་ནི་ཞབས་ལོ་ཧྲིལ་བོ་20་འཁོར་ནས་བགྲེས་ཡོལ་སྔ་སྣུར་དང་། སྐུ་ཚེ་ཧྲིལ་བོ་ཞབས་ཕྱི་ཞུ་བ་བགྲེས་ཡོལ་དུ་ཕེབས་པ་གཉིས་ཀ་ཆགས་ཡོད་པ་གི་སྐོར། ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་དཔེ་ཟུར་དབང་འདུས་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག་ལགས་རེད། ད་འདི་འདི་རེད་བ། སྤྱིར་བཏང་ལས་བྱེད་སྲི་ཞུ་བ་ཅིག་ད་ལོ་20་ཞབས་ཕྱི་ཞུས་ཟིན་པ་ཡིན་པ་ཡིན་ན་ཡང་འདི་ཅིག་ཕ་གཞུང་འབྲེལ་གྱི་བགྲེས་ཡོལ་སྔ་སྣུར་དང་ད་ག་ནང་བཞིན་ཡང་ཅིག་སྐུ་ཚེ་ཧྲིལ་པོ་ཞུས་ཞུ་མཁན་དེ་ཚོ་ལས་བགྲེས་ཡོལ་རང་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། འདི་གཉིས་ཀ་ལ་ཡང་ང་ཚོས་འདི་ཕུལ་གྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཉི་ཧོང་གི་དོན་གཅོད་ཟུར་པ་ལྷག་པ་མཚོ་སྒོ་ལགས་ནས་སོ་སོའི་མི་ཚེ་ཧྲིལ་བོ་ཞབས་ལོ་ཕལ་ཆེར་40་མ་ཟིན་གི་རིང་། གཞུང་ལ་ཞབས་ཕྱི་སྒྲུབ་པར་ངོས་འཛིན་གྱི་ཚུལ་དུ་སྲོང་བཙན་གྱི་སྐུ་བརྙན་གོང་ས་མཆོག་གི་མདུན་ནས་ཞུ་རྒྱུ་བྱུང་བར་ཧ་ཅང་དགའ་སྤྲོ་ཡོད་པ་འགྲེལ་བརྗོད་གནང་གི་འདུག་གང་ལ་ཟེར་ན་ད་སོ་སོའི་མི་ཚེ་གཅིག་གི་ནང་ལ་ཡ་ཨ་ནི་ཞབས་ལོ་ཕལ་ཆེར་40་མ་ཟིན་རིང་ཞབས་ཕྱི་ཞུས་པའི་དེའི་གི་ད་གར་སོ་ངོས་ཤེས་མ་ཟེར་ན་ད་འོ་དེའི་ད་རེས་དེའི་གི་སྲོང་བཙན་སྐུ་བརྙན་དང་དེ་གའི་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་རང་གི་དྲུང་ནས་ཞུ་ཡ་གོ་སྐབས་བྱུང་བ་དེ་ལ་ཤིན་ཏུ་ནས་ནི་དགའ་པོ་ཞེ་དྲག་བྱུང་། དེ་འདྲ། མི་ལོ་22་རིང་བོད་མིའི་སྒྲིག་འཛུགས་སྤྱི་དང་ཁྱད་པར་བཀའ་དྲུང་ཡིག་ཚང་གི་ནང་ཕྱག་ལས་གནང་མཁན་བཀྲ་ཤིས་ཐག་གཅོད་ལགས་ནས། སོ་སོའི་ཕ་ཡུལ་གྱི་ལུང་པའི་ནང་སྔ་མོ་གཞུང་ཞབས་བྱུང་མྱོང་མེད་པར་བརྟེན། རང་གིས་ལོ་22་རིང་གཞུང་ཞབས་བྱ་རྒྱུ་བྱུང་བར་ཧ་ཅང་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་གི་འདུག་ཞིང་པའི་ཕྲུ་གུ་ཅིག་ཡིན་རུང་ང་ཚོའི་ལུང་པ་འགྲོ་ནང་ནས་ཡིན་ན། སྔ་མ་དེ་བ་ཡིན་ན་གཞུང་ཞབས་ལ་དེ་གཞུང་ཞབས་དེ་འདྲ་བྱུང་མྱོང་ཡོད་མ་རེད། ད་ང་ཚོ་དེ་མ་སུ་རི་བོད་ཁྱིམ་གྱི་སློབ་སྦྱོང་ར་དེ་ཅོག་གཞུང་ཞབས་ཆགས། ད་དེ་འདྲ་ལོ་21 22་དེ་འདྲ་ལས་ཀ་བྱས་ར་བ་དེ་དངོས་གནས་ཀྱི་སྐལ་བ་བཟང་པོ་ཅིག་འདི་སྒང་ལ་དེ་རིང་དེ་གི་དེ་ལ་མཆོད་བསྟོད་དང་གཟེངས་རྟགས་ཆེད་དུ་དེ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ར་བ་དེ་ད་དངོས་གནས་མི་ཚེ་ནང་ལ་དེ་ལས་ཀྱི་ད་ལྷག་པ་ཅིག་མེད། གཞུང་ཞབས་བགྲེས་ཡོལ་དུ་ཐོན་པ་དང་ཞབས་ལོ་20་འཁོར་བ་ལས་བྱེད་འདེམས་ལྷན་གྱི་ཆེ་བསྟོད་ཕྱག་འཁྱེར་དང་སྐུ་བརྙན་ཕུལ་ས་གི་ད་ལན་གྱི་མི་དགུ་ཡོད་པ་ཁག་ནི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་འདྲ་མིན་གྱི་ནང་། མི་ལོ་20་ནས་40་ལྷག་གི་རིང་ཕྱག་ལས་གནང་མཁན་གྱི་གཞུང་ཞབས་པ་41་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།